ང་ཚོ་བོད་པ་ཨོ་དངོས་གནས་པའི་མི་རིགས་འདི་ཆོས་རྒྱལ་ཚོའི་སྐབས་ནས་མར་ཞིག་བསམ་བློ་བཏང་ན་ང་ཚོ་མི་རིགས་རླབས་ཆེན་ཅིག་རེད་ཤག་ཨེ་ནི། དཔེ་ཆ་བལྟས་ནས་ད་དགེ་བཤེས་འདི་ཡིན་དེ་ཧ་ལས་པའི་མཁས་པ་རེད། ང་ཡང་དགེ་བཤེས་བྱེད་མི་སྐད་ཆ་རེད། ད་འདུག་ཟེར་ནས། ང་ཚོ་བོད་ཀྱི་རིག་གཞུང་གཙོ་བོ་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ལྟ་གྲུབ་སྐོར་དེ་འབྲེལ་ནས་ཨེ་ནི་ཚན་རིག་དང་འདི་ག་ས་ག་ལ་རིག་པས་འདུག་དཔྱད་པ་བྱེད་ཡ་ཞིག་ང་ཚོ་ཡོང་གི་ཡོད་རེད། བྱས་ཙང་ཚན་རིག་པ་མཁས་པ་དེ་འདྲ་ང་མང་པོ་ཐུག་གི་ཡོད་རེད། ཨེ་ནི། ང་ཚོས་རིག་པའི་ཐོག་ནས་འདུག་སེ་དཔྱད་ཡོང་དུས་ཙ་ནས་ཨེ་ནི་འགལ་འདུ་དེ་འདྲ་ཡོང་དུས་ཙ་ནས་ཨེ་ནི་ཁོང་ཚོ་སྐད་ཆ་བཤད་ནས་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ཙ་ནས་ཨེ་ནི་ཁ་ཁ་ལ་བསྡད་ཀྱི། ང་ཚོས་རིག་པ་དེ་ཞེ་པོ་ཅིག་རེད་ཤག་མཚན་ཉིད་ལབ་ཡ་དེ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་ཚོ་བོད་པའི་སྤུ་གུ་ཚོས་ཡིན་གཅིག་མིན་གཅིག་མཚན་ཉིད་ཀྱི་བོད་སྐད་དུ་ཚད་མར་རིག་པའི་འགྲོ་སྟངས་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཤེས་སོང་ཨ། དེ་ཁོ་རིགས་ལམ་ཐོག་ནས་སྐད་ཆ་བཤད་དེ་ཡིན་གཅིག་མིན་གཅིག་ཆོས་དད་སྐད་ཆ་མ་རེད། ཆོས་དད་མེད་མཁན་ཞིག་ནས་དེ་ཡིན་དེ་ཤེས་དགོས་ཡ་རེད་ཤག་ཤེས་སོང་ཨ། ཨ་ནི་སོ་སོའི་མི་ཚེ་སྐྱེལ་ཡ་ལ་ཡ། ཆེ་ད་དེ་བ་ལས་ཀ་འདྲ་བྱེད་ཡ་དང་དེ་འདྲ་གི་ཐོག་ལ་ཡ། མཚན་ཉིད་པའི་རིག་པ་འདི་ཞེ་པོ་ཅིག་ཕན་ཐོགས་ཡོད་རེད། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་ཡོད་མ་རེད། ནང་པ་ཡིན་དགོས་ཡོད་མ་རེད། ཞེས་གང་ལྟར་ཆོས་མེད་མཁན་ཞིག་ཡིན་ནའི། རིག་པའི་རིགས་ལམ་གྱི་འགྲོ་སྟངས་དེ་ཡིན་དེ་བསླབ་དགོས་ཡ་བསླབ་ཀྱི་ཡིན་ན་ཕན་ཐོགས་ཤ་ཡོད་རེད། ཤེས་སོང་ཨ། འདུག་སེ་ཨ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས།